ད་ཉི་མ་རྟག་པར་ཞུ་དུས་ཡང་ཅིག་ཐུགས་མཉེས་པོ་མེད་འགྲོ་བསམ་བསམ་ཅིག་དེ་ནས་ཡིན་ན་ཡང་ད་རིན་པོ་ཆེ་གི་དགོངས་རྫོགས་ཡིན་དུས་ཙམ་པ་དེ་ནས་ད་དགོངས་རྫོགས་ལ་ང་རང་ཚོ་ཆོས་འཆད་ཉན་ཟེར་ད་འདི་ནས་མར་ཆོས་འཆད་ཉན་ཟེར་ན་ངས་མར་ཆོས་གང་ཤེས་ཅི་ཤེས་འདྲ་ཅིག་མར་ཞུ། དེ་ནས་ད་བླ་མ་གོང་མའི་མདུན་ནས་ཐོས་བསྡད་པ་དེ་མ་གཏོགས་ཡང་ང་རང་བསམ་བློ་གསར་པ་བཏང་ཡང་ཅིག་ཤེས་ཀྱི་ཡོད་མང་པོ་འདྲ་བོ་ཅིག་མར་ཞུ་དགོས་པ་དེ་འདྲ་མེད། ཡང་བླ་མ་གོང་མའི་མདུན་ནས་ཞུས་བཞག་པ་དེ་རྣམ་པ་ཚོ་དང་མཉམ་དུ་མར་དེ་ལ་ཅིག་ཆོས་ཀྱི་བགོ་བཤའ་འདྲ་བོ་ཞིག་བྱས་བཞག་ན་དེ་བླ་མའི་དགོངས་རྫོགས་མི་ཟེར་བ་རེད། དེ་འདྲའི་བསམ་བློ་བཏང་ནས་ཅིག་ཞུ་ན་བསམ་སོང་། དེ་ལ་དེ་ནས་ད་རྗེ་བཙུན་ས་སྐྱ་པ་རྣམས་ལ་ཡོངས་སུ་གྲགས་པའི་གི་ད་ཐུན་མོང་མ་ཡིན་པའི་གི་གདམས་ངག་ཞེན་པ་བཞི་བྲལ་ཟེར་ཡ་ཅིག་གསུངས་ཡོད་རེད། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནས་རྗེ་བཙུན་གྲགས་པ་ས་སྐྱ་གྲགས་པ་ལ་མར་གསུངས་བཞག་པའི་གི་གྲགས་པ་རྒྱལ་མཚན་ལ་མར་གསུངས་བཞག་པའི་གི་གདམས་ངག་རེད་འདུག་ད་ས་སྐྱ་ཞེན་པ་བཞི་བྲལ་ཟེར་ནས་གསུང་དུས་དེ་འདྲ་གསུངས་བཞག་པ་རེད་མ་གཏོགས། དེ་ཞེན་པ་བཞི་བྲལ་དེ་ནང་པ་སངས་རྒྱས་པ་ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ལས་གསུངས་པའི་དམ་པའི་ཆོས་དེ་ནི་དེ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་སོང་ནས་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་ལམ་གྱི་རིམ་པ་ཚང་མ་དེ་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ས་སྐྱའི་གི་ཆོས་སྐལ་འདྲ་པོ་ཅིག་ཡང་ང་རང་ཚོ་ཁ་ཤས་ཀྱིས་འདི་ས་སྐྱའི་ཆོས་རེད་ཟེར། འདི་རྙིང་མའི་ཆོས། འདི་ཡང་དགེ་ལུགས་ཀྱི་ཆོས། འདི་བཀའ་བརྒྱུད་ཀྱི་ཆོས་ཟེར་ནས་ཅི་དང་འདི་ཟེར་བཤད་ཀྱི་ཡོད་རེད། དེ་འདྲ་རྩ་ནས་མ་རེད། ཆོས་སོ་སོ་ལ་ཡང་སྤྱིར་བཏང་གི་བླ་མ་རྣམས་ཀྱིས་ནི་མར་གསུངས་ཡོང་པའི་གི་ད་ཆོས་ཀྱི་བརྒྱུད་པ་ཟེར་ཡ་དེ་མ་འདྲ་བ་མ་འདྲ་བ་ཅིག་ཡོང་གི་ཡོད་རེད་མ་གཏོགས་བརྒྱུད་རིམ་གྱི་ཐོག་ནས་དེ་མ་གཏོགས་དེ་ནི་ཆོས་ཁོ་རང་ལ་ཡང་ཡོད་མ་རེད། དཔེར་ན་ཤཱཀྱ་ཐུབ་པ་འདྲ་བོ་བདག་ཅག་གི་སྟོན་པ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ས་སྐྱའི་ཤཱཀྱ་ཐུབ་པ། རྙིང་མའི་ཤཱཀྱ་ཐུབ་པ། དགེ་ལུགས་ཀྱི་ཤཱཀྱ་ཐུབ་པ། བཀའ་བརྒྱུད་ཤཱཀྱ་ཐུབ་པ་ཟེར་མི་འདུག་ཨང་། ཡོད་མ་རེད། ད་ཤཱཀྱ་ཐུབ་པ་གཅིག་ནས་མར་གསུངས་ཡོད། དེ་ཁོ་ཁྱད་པར་ཡོད་པ་ཡིན་དུས་དེ་ནི་དེ་གི་ཚིག་དེ་ཡང་གཅིག་མ་གཏོགས་སོ་སོ་ཡོང་གི་མ་རེད། ད་ཡིན་ན་ཡང་ཞེན་པ་བཞི་བྲལ་ཟེར་གསུངས་ཡོང་དུས་གསུངས་ཏེ་ཐུན་མོང་མ་ཡིན་པའི་གི་གདམས་ངག་ད་མདོ་སྔགས་རབ་འབྱམས་དང་བཅས་པའི་ཞུ་ཚུལ་མ་ལུས་པ་ཐམས་ཅད་ཀྱི་ཚུལ་བསྡུས་ན་ཞེན་པ་བཞི་བྲལ་ནང་ལ་འདུ་གི་འདུག་གསུངས་འདུག་བ། ད་དེ་ལ་དང་པོ་དེ་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་རེད། ད་དང་པོ་དེ་ལ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ད་འགྲིག་ཡོང་དུས་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་ཡ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་བཤད། ད་དེའི་རྗེས་སུ་དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པར་ཞེན་ན་ལྟ་བ་མིན་གསུངས་ནས་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ད་དེ་གསུངས་འདུག་བ། ད་དེ་འདྲ་གསུངས་ཡོང་དུས་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཡ་དེ་ཚེ་འདི་སྟོང་པ་ཉིད་རེད། ཚེ་འདི་སྤྲོས་པ་དང་བྲལ་བ། ཚེ་འདི་སྒྱུ་མ་ལྟ་བུ་རེད། སྣང་ཙམ་རེད་ཟེར་བའི་སྐད་ཆ་མ་རེད། ཚེ་འདི་ནས་ཅིག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བློས་བཏགས་ཙམ་རེད། དེ་ལ་བརྟེན་ནས་ཚེ་འདི་ལ་ཞེན་ན་ཕན་ཐོགས་ཡོད་མ་རེད་ཟེར་བའི་གི་གདམས་ངག་གསུང་གི་མི་འདུག་བ། ད་ག་རེ་གསུང་གི་ཡོད་རེད་ཟེར་ན་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ང་ཚོ་ཐུན་མོང་འཇིག་རྟེན་གྱི་ཁ་ཡོད་ལག་ཡོད་ཀྱི་ད་མཐོང་ཐོས་སུ་གྱུར་པའི་གི་ཆོས་ལ་བསམ་བློ་བཏང་ནས། ཐོས་བསམ་གྱི་བརྟག་དཔྱད་དང་རིགས་པ་ཡང་དག་པའི་གི་བརྟག་དཔྱད་བཏང་ནས་བསམ་བློ་བཏང་ཡོང་དུས། ད་ཁ་སང་ཞུས་པ་ནང་ལྟར་རེད། ད་ང་རང་ཚོ་ལ་ཡང་སྡུག་བསྔལ་ག་ཚད་ཞིག་འདུག་ད་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ནས་དཔེར་ན་ཚེ་འདི་ལ་ལུས་ལ་ན་ཚ་ག་འདྲ་ཡོང་གི་འདུག་འདོད་ཀྱི་མི་འདུག་མ་འདོད་པ་བཞིན་དུ་ལུས་ལ་ན་ཚ་ཡོང་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་སེམས་ལ་ཡང་དཀའ་ངལ་མང་པོ་ག་ཚད་འདུག་ད་འདི་ལྟར་སོ་སོ་ཉམས་མྱོང་ཡོད་རེད་བ། ལབ་དགོས་ཡ་ཅིག་དང་མ་འགྲེལ་བཤད་གསར་པ་ཞུ་དགོས་ཡ་གང་ཡོད་མ་རེད། ང་རང་ཚོ་མཐོང་ཆོས་སུ་གྱུར་བསྡད་པའི་ཅིག་ཐམས་ཅད་ཀྱིས་ཉམས་སུ་མྱོང་ཐུབ་པའི་ཚོར་བ་མངོན་གྱུར་བ་ཞིག་རེད། དེ་འདྲ་ཡིན་དུས་ད་སེམས་ཀྱི་ནང་ལ་ང་ཚོ་སྡུག་བསྔལ་ག་ཚད་འདུག་ར། འདོད་པ་སོ་སོ་དགོས་ཡ་དེ་ནི་ཐོབ་མ་ཐུབ་པ། ད་མ་འདོད་པ་ནི་མང་པོ་ཅིག་ང་ཚོ་ལ་སེམས་འདི་ཁ་ཐུག་གི་ཅིག་མཐོང་ཆོས་ཀྱི་ཉམས་མྱོང་ཐོག་ལ་བསམ་བློ་བཏང་ཡོང་དུས་མང་པོ་ཅིག་ཡོང་གི་ཡོད་རེད། ད་སྡུག་བསྔལ་དེ་འདྲ་དེ་ཁ་ཐུག་གི་ཆོས་ལ་བསམ་བློ་བཏང་ཡོང་དུས་ཅིག་སྡུག་བསྔལ་དེ་ཞི་འགྲོ་བར་ཤོག་སྡུག་བསྔལ་དེ་མེད་འགྲོ་བར་ཤོག་སྡུག་བསྔལ་དེ་བརླག་འགྲོ་བར་ཤོག་དེ་ནས་སྡུག་བསྔལ་དེ་ལས་གྲོལ་བར་ཤོག་ཟེར་སྨོན་ལམ་རྒྱག་པ་ཙམ་ཞིག་གིས་ཕན་གྱི་མི་འདུག་བ། སྨོན་ལམ་རྒྱག་གི་ཡོད་རེད་དེ། ད་དེ་དག་མ་ཕན་པ་ད་གང་ཡོད། སྨོན་ལམ་ཟེར་བ་སྟོབས་ཆེ་བ་རེད། མཐུ་བཙན་པ་རེད། འགྲུབ་ཀྱིན་པ་རེད། རེད་དེ་ཡིན་ན་ཡང་ད་དེ་བས་ལྷག་པ་ཅིག་ང་ཚོས་བསམ་བློ་ཞིག་བཏང་ནས་རིག་པ་གི་ཐོག་ནས་བརྟག་དཔྱད་བཏང་། ད་ནི་ཁམས་པའི་སྐད་ཆ་མ་སོང་ན་ད་ནི་བྲང་ལག་ཏུ་བཞག་ནས་བསམ་བློ་བཏང་ཟེར་ཡོད་རོགས། དེ་ནང་བཞིན་གྱི་ལག་པ་དེ་བྲང་ཐོག་ལ་བཞག་ནས་བསམ་བློ་བཏང་ཡོང་དུས་ད་ག་འདྲས་ཞིག་ནས་ཡོང་བ་རེད་འདུག་སྡུག་བསྔལ་དེ་སུ་གིས་བཟོས་པ་རེད་འདུག་སྡུག་བསྔལ་དེ་བཟོ་མཁན་ཅིག་འདུག་གས། རྒྱུ་མེད་རྐྱེན་མེད་ལས་བྱུང་བ་རེད་འདུག་གམ། ཡང་ན་དེ་འདྲ་གི་སྡུག་བསྔལ་བཟོ་མཁན་གྱི་ལྷ་ཟེར་ཡ་ཅིག་སྡུག་བསྔལ་དེ་བཟོ་མཁན་གྱི་ཀླུ་ཟེར་མཁན་ཅིག་གནོད་སྦྱིན་ཟེར་ཡ་ཅིག་འབྱུང་པོ་ཟེར་ཡ་ཅིག་བདེན་པར་གྲུབ་པ་འདུག་གས་ཟེར་ནས་ད་ང་ཚོ་གིས་བརྟག་དཔྱད་བཏང་ཡོང་རེད་བ། བརྟག་དཔྱད་བཏང་དགོས་པ་རེད། དེ་རེད་དོ། དེ་འདྲའི་བསམ་བློ་བཏང་ཡོང་དུས་ད། དེ་འདྲའི་བརྟག་དཔྱད་བཏང་ཡོང་དུས་ད་བཟོ་མཁན་སུ་ཡང་མེད་པ་རེད། ད་འོ་ན་སུས་བཟོས་པ་རེད་ཟེར་དུས་དེ་རང་གིས་རང་གི་བསམ་བློ་བཏང་ཡོང་དུས་ཡང་ང་རང་གི་སེམས་རྒྱུད་ལ་ཡོད་བསྡད་པའི་གི་དེ་ནི་རྩ་བ་མ་རིག་པ་དེས་བསྐྱེད་པའི་གི་བདག་འཛིན་དེ་ལ་བརྟེན་ནས་དེ་ནི་འདོད་ཆགས་ཟེར་ཡ་ཞེ་སྡང་དང་ཁོང་ཁྲོ་དང་མི་ལ་མགོ་སྐོར་བཏང་ཡ་རྫུན་བཤད་ཡ་ང་རང་གཅིག་པུ་མ་གཏོགས་ཅིག་གི་བསམ་བློ་བཏང་རྒྱུ་མེད་བསྡད་མཁན། ཨ་ནི་གཞན་སོ་སོ་མ་དགའ་ས་ལ་ཡང་སྡུག་པོ་བྱུང་ན་ཅི་མ་རུང་བསམ་བསྡད་ཡ་འདྲ་བོ། ད་དེ་བཞིན་དུ་བསམ་བློ་བཏང་གི་ཡིན་ན་མིང་དང་གོ་གནས་ཐོག་ལ་འཐབ་རྩོད་ག་ཚོད་འདུག་རེད་འདུག་ག་ང་ཚོ་འཁྲུག་པ་རྒྱག་ཡ་ལ་སོགས་ཆོས་ལུགས་ཀྱི་ཐོག་ནས་དེང་སང་འཛམ་བུ་གླིང་ནང་ཧ་གོ་གོ་པ་རེད། ཆོས་ལུགས་ཀྱི་ཐོག་ནས་འཐབ་རྩོད་ག་ཚོད་ཡོང་གི་འདུག་ངའི་ཆོས་ལུགས་བཟང་བ་ཡིན། ཁྱོད་ཆོས་ལུགས་ངན་པ་རེད་ཟེར། ད་ངའི་ཆོས་ལུགས་ལ་ཡ་ད་ནི་སྨད་ར་བཏང་སོང་ཟེར་དུས་ཙམ་པ་ད་ནི་དམག་ཆོས་ལུགས་ཀྱི་དམག་ཡོང་གི་ཡོད་རེད། ད་དེ་འདྲ་ཡོང་གི་འདུག་བ། ད་དེ་ཙམ་ལ་མ་ཟད་པ་ང་ཚོ་སྤྱི་བཏང་གི་དཔལ་འབྱོར་ལོངས་སྤྱོད་ཐོག་ལ་ཆ་བཞག་པ་ཡིན་ན་ཡང་འགྲན་བསྡུར་ག་ཚོད་འདུག་དཔེར་ན་ཚོང་པ་འདྲ་འདྲ་ནང་ལ་ཡ་ད་ཚོང་པ་གཅིག་གིས་གཅིག་ལ་ཡ་འགྲན་བསྡུར་ག་ཚོད་འདུག་ཁ་ཕུ་རུ་ག་ཚོད་འདུག་གཅིག་ལ་གཅིག་ལ་འཐབ་རྩོད་ག་ཚོད་འདུག་འདུག་བ། དེའི་དཔལ་འབྱོར་ཐོག་ལ་རེད། དེ་ནས་མིང་གི་ཐོག་ལ་གཅིག་གིས་གཅིག་ལ་འཐབ་རྩོད་ག་ཚོད་འདུག་གོ་གནས་ཀྱི་ཐོག་ལ་འཐབ་རྩོད་ག་འདྲ་ཡོང་གི་འདུག་ལབ་རྒྱུ་ལེན་རྒྱུ་ག་ཚོད་མང་པོ་ཡོང་གི་འདུག་ད་དེ་ཚོ་ཐམས་ཅད་བསམ་བློ་བཏང་ཡིན་ན་ཆོ་མི་འདུག་བསམ་པ་ཅིག་ད་ཞེ་ལོག་དགོས་པ་རེད་བ། ད་ཆེ་མི་འདུག་ཆོ་མི་འདུག་ད་དེ་ལ་དགོས་པ་མི་འདུག་ག་རེ་ཟེར་ན་འཁོར་བ་ཐོག་མ་ཐོག་མ་མེད་པ་ནས་ཟེར་ནས་ད་ལྟ་བར་དུ་ལ་ཡ་ང་ཚོ་ད་ལས་ཉོན་གྱི་གཞན་དབང་དུ་སོང་ནས་དེ་འདྲ་བའི་གི་འཐབ་རྩོད། དེ་འདྲ་བའི་གི་ད་ཅིག་སྡུག་བསྔལ། དེ་འདྲ་བའི་གི་དཀའ་ངལ། དེ་འདྲ་བའི་གི་ཅིག་ད་མང་པོ་ཅིག་གི་ནང་ལ་ང་ཚོ་འགྲོ་བསྡད་ཡོད་རེད། ད་ལྟ་ཡང་གང་ཡང་ཕན་ཐོགས་གང་ཡང་བྱུང་མི་འདུག་རེད་འདུག་བ། ཆེས་ཕན་ཐོགས་གང་ཡང་མ་བྱུང་བ་རེད། ད་རུང་ཡང་འཁོར་བ་ལ་སྐྱེ་བ་བླངས་པ་རེད། ད་རུང་ཡང་སྡུག་བསྔལ་དེ་ནང་ལ་འགྲོ་དགོས་ཀྱི་ཡོད་རེད། དཀའ་ངལ་དེ་འདྲ་ཅིག་གི་ནང་ལ་ཡང་འཛུལ་དགོས་ཀྱི་ཡོད་རེད། དཀའ་ངལ་དེ་དང་སྡུག་བསྔལ་དེ་སྒྲུབ་བྱེད་ཀྱི་རྒྱུ་དེའི་ནང་ལ་ཡང་ང་ཚོ་འབད་མེད་ལྷུན་གྲུབ་ཀྱིས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཁོང་ཁྲོའི་སློབ་སྦྱོང་ཟེར་ཡ་སློབ་སྦྱོང་བྱེད་དགོས་ཀྱི་མ་རེད་བ། ད་ང་ཁོང་ཁྲོ་སྐྱེ་སྟངས་སློབ་སྦྱོང་བྱེད་ཀྱི་ཡིན་ད་ཟེར་ན་སུས་བྱེད་དགོས་མི་འདུག་བ། ཁོང་ཁྲོ་དེ་ཐམས་ཅད་ལ་མཁས་པ་རེད། རེད་འདུག་བ། ཐམས་ཅད་ལ་མཁས་པ་ཡོད་རེད། ལྷག་པར་དུ། དེ་ནས་ང་རང་ཚོས་བསམ་བློ་ཡག་པོ་མ་བཏང་ན་དགོངས་པ་ཡག་པོ་མ་བཞེས་ན་ཆོས་པ་ཚོ་ཁོང་ཁྲོ་རང་ཚ་ཚ་ཚ་འདྲ་ཞིག་ཡོད་རེད་ད་རུང་། རེད་འདུག་བ། འཇིག་རྟེན་པ་འདྲ་བོ་ཡིན་ན་ནི་ཁོང་ཁྲོ་ད་ལྟ་ནང་ཨ་ནི་ད་ལྟ་དེ་སྐད་ཅིག་དེ་ཉིད་དུ་ཕར་ཞི་འགྲོ་ཡ་ཅིག་གི་ཡང་གོ་སྐབས་ཡག་པོ་ཅིག་ཡོད་རེད། ད་ཆོས་པ་ཟེར་ན་ཡང་དེའི་རྒྱབ་དང་ལྷག་བསམ་བློ་བཏང་ཡ་མང་པོ་ཅིག་ཡོད་པ་ཡིན་དུས་ད་ནི་ཁོང་ཁྲོ་དེ་ཇེ་ཟབ་ཇེ་ཟབ་ཅིང་གཏིང་ཇེ་རིང་ཇེ་རིང་རྒྱུན་ཇེ་རིང་ཇེ་རིང་ལ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད་ཆོས་པ་ཚོ་ལ། འོ་དེ་འདྲ་ཡིན་དུས་ད་ཡང་ད་ག་ནང་བཞིན་ཕྲག་དོག་ཡང་དེ་འདྲ་རེད། ཕྲག་དོག་དེ་ཡིན་འཇིག་རྟེན་པ་གི་ཕྲག་དོག་དེ་ཏོག་ཙམ་ཤུགས་ཆུང་ཆུང་འདྲ་བ་ཞིག་ང་རང་མཐོང་གི་འདུག་ད་ནི་ཆོས་པ་ལ་ལ་ཆོས་པ་ཚང་མ་ད་ག་བ་ཡོང་དེ་ཡང་ཐལ་ཆེ་བ་རེད་བ། ཡིན་ན་ལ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 ་ཨ་ནི་ཡང་ཅིག་ཆོས་པ་ཁ་ཤས་ག་འདྲ་ཡིན་ན་ཅིག་ཏོག་ཙམ་ཞིག་ཡང་ཕྲག་དོག་ལ་སོགས་པ་རེད། ད་ག་ནང་དེ་འདྲ་གི་ཐོག་ནས་ཡང་ཤུགས་ཆེན་པོ་ཡོད་དེ་ང་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་བསམ་བློ་ཅིག་བཏང་ནས་ང་ཚོ་ཆོས་བྱེད་ཀྱི་ཡོད་རེད། བླ་མ་ཅིག་བསྟེན་ཡོད་རེད། དེ་གི་མདུན་ནས་ཆོས་ཅིག་ཞུ་གི་ཡོད་རེད། ང་རང་བསམ་བློ་བཏང་ཡོང་དུས་ང་ལག་པ་དྲང་པོ་རེད། ད་ནི་བསམ་བློ་ང་སུ་ཡིན་ཟེར་དུས་ང་ཆོས་པ་ས་ཆ་མེད་པའི་མི་ཞིག་རེད་ཤག་ཆོས་ཁས་ལེན་འདུག་ཆོས་ནང་ནས་གསུངས་པ་དེ་དང་ངའི་ལག་ལེན་གཉིས་དེ་མཐུན་གྱི་འདུག་དང་མི་འདུག་རེད་འདུག་བ། ཆོས་ནས་གསུངས་པ་ནང་བཞིན་ངས་དེ་ལག་ལེན་ལ་མཐུན་གྱི་འདུག་དང་མི་འདུག་བསམ་བློ་ཅིག་བཏང་ཡོད་ཙམ་ལ་ཨོ་ད་དེ་དགོས་པ་མི་འདུག་ཕྲག་དོག་ཞེ་སྡང་ཁོང་ཁྲོ་ད་ནི་ཅིག་འཐབ་རྩོད་ད་དེ་འདྲ་བྱས་འགྲོ་དགོས་པ་གང་ཡང་མི་འདུག་བསམ་པའི་བསམ་བློ་བཏང་ཡོང་དུས་ཚེ་འདི་ལ་དགོས་པ་མི་འདུག་ད་ང་འཁོར་བ་ལས་ཐར་དགོས་འདུག་སྡུག་བསྔལ་ལས་ཐར་དགོས་འདུག་ཟེར་དེ་སྙིང་ཡུལ་དེ་བྱས་ནས་ངས་ཆོས་བསྒྲུབས་པ་རེད། ཡིན་ན་ཡང་ལག་ལེན་དེ་དེ་དང་མི་མཐུན་པའི་གི་ལས་ཀ་བྱེད་ཀྱི་འདུག་རེད་འདུག་བ། སླར་ཡང་ངན་འགྲོ་ལ་སྐྱེ་བའི་རྒྱུ། སླར་ཡང་དམྱལ་བ་དང་ཡི་དྭགས་ལ་སོགས་པ་ལ་སྐྱེ་བའི་རྒྱུ། འཁོར་བ་ལ་གཏིང་གཏིང་ཇེ་རིང་གཏིང་ཇེ་ཟབ་འགྲོ་ཡ་གི་ངས་ལས་བསགས་ཀྱི་འདུག་མ་གཏོགས་དེ་ལས་ཐར་བའི་ཐབས་འགྲོ་གི་མི་འདུག་བ། འགྲོ་གི་མི་འདུག་ཆུང་དུས་ནས་དེ་ནས་དཔེར་ན་དགེ་འདུན་པ་འདྲ་བོ་ཆ་བཞག་ན་ཕ་མའི་གི་རེ་བ་བརྒྱབ། དེ་ནས་བུ་དེ་གྲྭ་ས་གཅིག་ལ་བཞག་གི་ཡིན་ན་ང་ཚོ་ཕ་མ་གཙོ་བོ་བྱས་པ་ཅིག་གིས་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་རེད་བསམ་པའི་གི་རེ་བ་ཞིག་བརྒྱབ། བུ་དེ་ཡག་པོ་ཞིག་ཤེས་ཡོང་བསམ་པའི་གི་དེ་གྲྭ་ས་གཅིག་ལ་བཞག་ད་གྲྭ་ས་ནང་བསྡད་པའི་སྐབས་སུ་ལ་དེ་དེའི་ནང་ནས་ཡང་སློབ་སྦྱོང་མ་བྱས། སྤྱོད་ལམ་ངན་པ་བྱས། ད་དེ་འདྲ་བྱས་ཡོང་དུས་དེ་ནས་ཕ་མ་གཉིས་ཀྱིས་ཡང་མགོ་རྡུང་བྱས། སེམས་ཅན་གཞན་ལ་ཡང་མགོ་སྐོར། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་ད་དབུ་སྐོར་ཞུས་པ་འདྲ་བོ་དེ་འདྲ་ཅིག་གི་ལས་ངན་བསགས་ཡོད་རེད། དེ་ནས་སྤྱིར་བཏང་འཇིག་རྟེན་པ་འདྲ་བོ་ཆ་བཞག་ཡིན་ན་ད་ཡང་སྐྱབས་འགྲོ་སྡོམ་པ་ཞུ། སྐྱབས་འགྲོ་སྡོམ་པ་ཞུས་ཚར་ནས་ད་ངས་ཆོས་ཉམས་ལེན་བྱེད་ཀྱི་ཡོད། ང་ཚོ་དུས་རྒྱུན་སྐོར་ར་འགྲོ་གི་ཡོད་རེད། ལག་པ་ལ་མཁྲིག་མ་འདྲེན་གྱི་ཡོད་རེད། གཡས་པ་ལ་མ་ཎི་ནག་པོ་བསྐོར་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། སྐྱབས་སུ་མཆི་ཟེར་གྱི་ཡོད་རེད། གསོལ་བ་འདེབས་སོ་ཟེར་གྱི་ཡོད་རེད། ང་དམྱལ་བ་ལ་མ་བཏང་རོགས་གྱིས་ཟེར་ཞུ་གི་ཡོད་རེད། ཡི་དྭགས་ལ་མ་བཏང་རོགས་གྱིས། དུད་འགྲོ་ལ་མ་བཏང་རོགས་གྱིས་ཟེར། ངན་སོང་ལ་མ་བཏང་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས་ཞུ་གི་ཡོད་རེད། ཡིན་ན་ཡང་རང་རང་སོ་སོ་གི་བསམ་བློ་ངོ་མ་བཏང་ནས་དམྱལ་བ་ལ་འགྲོ་བའི་རྒྱུ་དེ་སུས་བཟོ་གི་འདུག་དམྱལ་བ་ལ་འགྲོ་བའི་གི་ལས་དེ་གང་གིས་བསགས་ཡོད་བརྟག་དཔྱད་བཏང་ཡོང་དུས་སོ་སོ་མ་གཏོགས་འགྲོ་ས་མེད་པ་རེད། ཨ་ཙི་ད་དེ་འདྲ་ཡིན་ན་འགྲིག་གི་མི་འདུག་ད་ལོ་ད་ག་དེ་འདྲ་འགྲོ་སོང་། ལོ་ཡུན་རིང་པོ་ལོ་མང་འགྲོ་སོང་། ཡུན་རིང་པོ་འགྲོ་ཤག་ད་ངས་ལག་ལེན་དུ་ཆོས་དང་མཐུན་པའི་གི་ལས་ཀ་ལུས་ཀྱི་ཐོག་ནས་སྤྱོད་ལམ་ལ་བསམ་བློ་བཏང་། ངག་གི་སྐད་ཆ་བཤད་སྟངས་ཐོག་ལ་བསམ་བློ་བཏང་། ད་ནི་ཀུན་སློང་བྱེད་སྟངས་ལ་བསམ་བློ་བཏང་པ་ཡིན་ན་ལུས་ངག་ཡིད་གསུམ་ཆོས་དང་མཐུན་པ་དེ་ནི་ཉིན་མོའི་སྐར་མ་ཙམ་ཞིག་རེད་ཤག་གྲངས་ཉུང་ཉུང་རེད་ཤག་ཚད་དམའ་པོ་རེད་ཤག་དུས་ཐུང་ཐུང་ཅིག་ནང་ལ་རེད་ཤག་ད་འགྲིག་མི་འདུག་བསམ་པའི་གི་ཚེ་འདི་ལ་ཡང་དགོས་པ་མི་འདུག་ཚེ་འདི་ལ་ཞེན་བསྡད་པ་ཡིན་ན་ནི་སྡུག་བསྔལ་མ་གཏོགས་ཡོང་ཡ་མི་འདུག་ཚེ་འདི་ལ་ཞེན་པ་ལ་བརྟེན་ནས་ཕྲག་དོག་རེད་ཤག་ཚེ་འདི་ལ་ཞེན་པ་ལ་བརྟེན་ནས་འཐབ་རྩོད་ཡོང་གི་འདུག་ཚེ་འདི་ལ་ཞེན་པ་ལ་བརྟེན་ནས་ལུས་ལ་ན་ཚ་ཡོང་དགོས་ཡོང་གི་འདུག་ཚེ་འདི་ལ་ཞེན་པ་ལ་བརྟེན་ནས་སེམས་ལ་སྡུག་བསྔལ་མང་པོ་ཡོང་བསྡད་ཀྱི་འདུག་སྐྱིད་པོ་དང་མ་སྐྱིད་པ་ནས་བྱས་པ་ཡིན་ན་མ་སྐྱིད་པ་དེ་མང་ང་འདུག་སྐྱིད་པོ་དེ་ནི་ཞེ་དྲག་ཉུང་ཉུང་རེད་ཤག་ཟས་གོས་ལོངས་སྤྱོད་ཟེར་བའི་ག་ཚད་ཅིག་ཡོད་ན་ཡང་ཚང་མ་ཤི་བའི་སྐབས་སུ་ལ་ཁྱེར་ཡ་ཁ་ཁུག་པ་ཚང་མ་ཁྱེར་ཡོད་རང་རང་དབང་མི་འདུག་མར་གྱི་ཕྱིར་ན་ཕུ་ལྟ་མ་ནང་བཞིན་འགྲོ་ཡ་རེད་ཤག་ འོ་དེ་འདྲ་ཡིན་དུས་ད་ཚེ་འདི་ལ་ཞེན་ཞེན་ཞེན་བསྡད་པ་ཡིན་ན་ལོ་ནི་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་རྒས་རུ་རྒས་རུ་འགྲོ་གི་འདུག་དེ་ནས་ཟས་གོས་ལོངས་སྤྱོད་ཀྱི་ནི་འགྲིག་སོང་ཟེར་ཡ་དེ་ནི་ནམ་ཡང་ཡོང་གི་མི་འདུག་སྒོར་མོ་ལོ་70 80 90ཟེར་ཡང་ཚོང་ཁང་ནང་ཉི་མ་གཉིས་ལ་དེ་ནས་དེ་བསྡད་ནས་ད་བསྡད་ཀྱི་ཡོད་རེད་རོ། མགོ་སྐོར་བཏང་ས་དེ་སུ་ཐོབ་སོང་བསམ་ནས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་ལ་དགུང་ལོ་150རེད་ད་ལྟ་བར་དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཞེས་བ་ཅིག་ཏུ་སྟོན་གྱི་ཡོད་རེད་བ། ད་དེ་ཁ་ཡོད་ལག་ཡོད་རེད་ཡ། དེ་བ་ཅི་ན་ཆེ་ག་ན་གི་ལུང་ནང་ནས་ཞུ་བ་རེད་དང་ཁོ་དངོས་གནས་བྱས་ན་རེད་རེད། སོ་སོ་བསམ་བློ་བཏང་ཡང་དེ་ཤེས་ཀྱི་རེད་བ། ཁོ་དེ་འདྲ་ཞིག་བསྡད་ཀྱི་ཡོད་རེད། དེ་ནས་ད་རུང་ཡང་ཁ་ཤས་ཅིག་ནས་དེ་ནས་སྐྱབས་གནས་ཁོ་ཚོ་བླ་མ་རིན་པོ་ཆེ་ལ་ཁོ་བཅག་ཡ་མེད་པ་སྒོར་མོ་500ཡིན་ཟེར་གྱི་རེད་བ། བཅག་ཡ་མེད་པ་སྒོར་མོ་500ཟེར་ད་ནི་མར་མི་འདོད་སོང་། ད་དེ་འདྲ་བོ་ཅིག་གི་བསམ་བློ་བཏང་ནས་བསྡད་ཡོང་དུས་ད་དངོས་གནས་བསམ་བློ་བཏང་ཡོང་བ་ཡིན་ན་དེ་ལ་དགོས་པ་ཞེ་དྲག་འདུག་བ། རེད་བ། ད་དེ་འདྲ་ཅིག་གི་ནང་ནས་ང་ཚོ་ཆོས་འགྲོ་གི་ཡོད་རེད་དེ། ཚོང་ཁང་ནང་ལ་ཡ་ཊའིམ་པཱས་བྱེད་ཡ་ལ་ཡ་དུས་གསུམ་སངས་རྒྱས་ཚར་གི་ཡོད་རེད། གུ་རུ་རིན་པོ་ཆེ་ད་དེ་འདྲ་ད་བྱེད་དགོས་ཀྱི་མ་རེད་བ། དེ་ན་ང་རང་ཚོ་ད་ཚེ་འདི་ཕྱི་གཉིས་ཀྱི་བསམ་བློ་བཏང་ས་རེད། ལྷག་པར་དུ་དུས་སྙིགས་མའི་སྐབས་སུ་ལ་ཡ་ད་ཐུགས་རྗེ་གཞན་ལས་མྱུར་བ་སངས་རྒྱས་ཐམས་ཅད་ཀྱི་ད་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་ད་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལྷ་གཞན་ཅིག་གི་ནུས་པ་འདུག་ནུས་པ་ཡས། མཁའ་འགྲོ་ཆོས་སྐྱོང་ཐམས་ཅད་རི་རབ་ལ་ཞལ་གཟིགས་པའི་སྐབས་སུ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཀྱིས་ནང་རེ་དགོངས་ཏེ་ང་རང་ཚོ་ལ་ཡང་གཟིགས་ནས་ལྷག་པར་དད་པ་ཡོད་ན་དེ་ནས་སྒོ་ལ་ཡང་གཟིགས་ནས་བཞུགས་ཀྱི་ཡོད་གསུངས་པ་རེད། དེ་འདྲའི་གི་ཐུགས་ཐིག་ཅིག་ནང་ཡོད་པ་ཡིན་དུས་དེ་འདྲའི་ནང་ད་དུས་ཚོད་སྐྱེལ་ཡག་ཆེད་དུ་ལ་ཡང་བསགས་པ་ཡིན་ན་འགྲིག་གི་མ་རེད་བ། དེ་འདྲ་ཡིན་དུས་ད་དེ་རུང་གི་མི་འདུག་བསམ་པའི་གི་རང་གིས་རང་གི་སྤྱོད་པ་བསྐྱར་སེམས་ལ་ཡང་བཟོ་བཅོས་དང་བཅོས་བསྒྱུར་བྱས་ནས་དེ་འདྲ་བྱས་ན་དེ་ནས་ཞེན་པ་དེ་ལྡོག་ཐུབ་ཀྱི་རེད། ཚེ་འདི་ལ་ཞེན་ཞེན་ན་ཆོས་པ་མིན་ཟེར་ཡ་དེ་གི་ལྡོག་ཕྱོགས་རེད་ད། ཚེ་འདི་ལ་མ་ཞེན་པ་དེ་དགོས་ཀྱི་ཡོད་རེད། ཚེ་འདི་ལ་མ་ཞེན་ན་དེ་ནི་ཆོས་པ་རེད་གསུངས་པ་རེད། ད་ཚེ་འདི་ལ་ཞེན་ནས་སེམས་འདི་ཚེ་འདི་ལ་ཞེན། ཚེ་འདི་ཡི་བདེ་སྐྱིད་ལོངས་སྤྱོད་དཔལ་འབྱོར་མིང་ཁེ་གྲགས་དེ་འདྲའི་ཐོག་ལ་བསམ་བློ་བཏང་ནས་ཆོས་སྒྲུབ་པ་ཡིན་ན་དེ་ཆོས་པ་རྣམ་དག་མ་རེད་གསུངས་པ་རེད། རེད་འདུག་བ། ཚེ་འདི་ལ་ཞེན་ན་ཆོས་པ་ཆོས་ཟེར་ནས་ང་ཚོ་བཟོ་བཅོས་བཏང་བའི་སྐད་ཆ་རེད་བ། ཆོས་པ་ཟེར་ཡ་དེ་རྣམ་འགྱུར་ཙམ་གྱིས་ཆོས་པ་ཡོང་ཡ་ཁག་ང་ཚོ་འཇིག་རྟེན་པ་ཡང་མང་ཆེ་བ་དེ་ཚོ་རྣམ་འགྱུར་ལ་བསམ་བློ་བཏང་གི་ཡོད་རེད་བ། ཁོ་ཆོས་པ་རེད་ཟེར་བའི་སྐབས་སུ་ལ་ཡ་ཡང་ན་ཅིག་ཙོག་ཙོག་དེ་མིག་གདངས་ལ་ཡིན་ཟེར་ན་ཆོས་པ་ཟེར་བ་རེད། ཡང་མིན་ན་ཅིག་མ་ཎི་ནག་པོ་བགྲངས་ནས་འགྲོ་ནས་ཡིན་ན་ཆོས་པ་ཟེར་བ་རེད། ཁ་འདོན་ཡང་ཡང་འདོན་ནས་ཡིན་ན་དེ་ཆོས་པ་ཟེར་བ་འདྲ་པོ་ཞིག་བརྩི་གི་ཡོད་རེད། ད་ཆོས་པ་མ་རེད་ཟེར་ན་དགའ་བ་ཞུ་ཞེས། ཡིན་ན་ཡང་ཆོས་པ་ངོ་མ་དེ་སེམས་ལ་བཟོ་བཅོས་བཏང་བ་དེ་ཆོས་པ་རེད། རེད་འདུག་ག་དམ་པའི་ཆོས་ལས་གསུངས་པའི་ལག་ལེན་དེ་ང་ཚོ་དངོས་སུ་བཀལ་ནས། རེད་བ། སྡིག་པ་ཆུང་ཆུང་ནས་ཡིན་ན་ཡང་སྤང་མི་ཐུབ་ད། དགེ་བ་ཆུང་ས་ནས་ཡིན་ན་ཡང་སྒྲུབ་མི་ཐུབ་ད། ཨ་ནི་གཞན་ལ་ཤེས་རྒྱུད་དུ་ཕར་བཞག་དང་པོ་རང་གིས་རང་ལ་རྟོག་བཟོ་བརྒྱབ། རང་གིས་རང་ལ་བཅོས་བསྒྱུར་བྱས། རང་གིས་རང་ལ་སྟངས་འཛིན་བྱས། རང་གིས་རང་ལ་སོ་བྱས་ནས་སོ་པ་བྱས་ནས་ངས་བཟང་པོ་བྱེད་ཀྱི་འདུག་ད་མི་འདུག་ངན་པ་བྱེད་ཀྱི་འདུག་ད་མི་འདུག་ང་ཡག་ཤོས་ལ་མཐུན་གྱི་འདུག་མི་འདུག་ཇུས་གཏོགས་དེ་གཞན་ལ་མ་བྱེད་པ་བྱས། ཇུས་གཏོགས་རང་ལ་བྱེད་པ་དེ་འདྲ་བྱེད་ཀྱི་ཡིན་ན་དེ་ནི་ག་ལེ་ག་ལེ་ལ་ངན་པ་ལས་ཡང་ལྡོག་ནས་དེ་ནི་ལེགས་པའི་ཕྱོགས་སུ་འགྲོ་ཐུབ་ཡག་གི་གོ་སྐབས་ཡང་རེ་བ་ཡོད་རེད། དེ་འདྲ་ཡིན་དུས་ནི་ཚེ་འདི་ལ་ཞེན་རྒྱུ་ཡོད་མ་རེད། ག་རེ་ཟེར་ན་མཐའ་མེད་པའི་གི་སྡུག་བསྔལ་ཟེར་ཡག་དེ་བཟོད་དུ་མེད་པའི་གི་སྡུག་བསྔལ་འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཚེ་འདི་ལ་ཞེན་པ་ལ་བརྟེན་ནས་བྱུང་བ་རེད། དེ་ཚེ་ལ་མ་ཞེན་གསུངས་པ་རེད། ཚེ་འདི་ལ་ཞེན་ན་ཆོས་པ་མ་རེད། དེ་འདྲ་ཡིན་དུས་ཆོས་པ་རྣམ་དག་ཡོང་དགོས་ཀྱི་ཡོད་ན་དེ་ནི་ཚེ་འདི་ལ་ཞེན་རྒྱུ་ཡོད་མ་རེད། མ་ཞེན་པ་བྱེད་ཤོག་ཟེར་ད་མ་དང་པོ་དེ་ཚེ་འདི་ལ་ཞེན་ན་ཆོས་པ་མིན། ད་གཉིས་པ་དེ་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། ད་ཁམས་གསུམ་འཁོར་བ་འདི་གི་ནང་ལ་བསམ་བློ་བཏང་གི་ཡིན་ན་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མིང་བདེ་སྐྱིད་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་སོགས་ལ་སེམས་ནས་ཞེན་བསྡད་ཀྱི་ཡོད་རེད། ད་དེ་སེམས་ནས་ཞེན་བསྡད་པ་ཡིན་ན་དེ་ལ་སེམས་ཆགས། ཆོས་སྒྲུབ་པ་ཡིན་ན་དེ་ངེས་འབྱུང་མ་རེད་གསུངས་པ་རེད། ངེས་པར་འབྱུང་བ་ཟེར་མཁན་དེ་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་བསམ་ནས་དེ་ཡི་རྒྱུ་གང་ནས་བྱུང་བ་དེ་ཐམས་ཅད་ཤེས་ནས་དེ་ཐམས་ཅད་ལ་སྐྱུག་བྲོ། དེ་ཐམས་ཅད་ལ་ཞེན་པ་ལོག་དེ་ཐམས་ཅད་ཕྱི་ཡི་མདུན་དུ་རྩྭ་བཞག་པ་དང་དེ་ནས་མཁྲིས་པ་ནང་བཞིན་གྱི་མདུན་ལ་ཡང་མར་ཁུ་བཞག་པ་ནང་བཞིན་གྱི་བསམ་བློ་ཞིག་བཏང་ནས་ཨོ་ད་དེ་ལ་ཞེན་པ་ལོག་ཞེན་པ་གཏིང་ནས་ལོག་ནས་ད་དེ་ལ་དགོས་པ་མི་འདུག་སྔོན་ཡང་འཁོར་བ་ཐོག་མ་མེད་པ་སྤྱོད་འཇུག་ནང་དུ་གསུངས་པ་ནང་བཞིན་གྱི་སྔོན་ཡང་འཁོར་བ་ཐོག་མ་མེད་པ་ནས་ད་ནི་ང་རྒྱལ་ཕྲག་དོག་ཟེར་ནས་འདི་གི་ངན་སོང་ལ་བསྐྱུར་སོང་། ད་ཡང་ཁོས་ཀྱི་བསྐྱུར་ཡག་གི་གྲབས་བྱེད་ཀྱི་འདུག་གྲ་སྒྲིག་བྱེད་ཀྱི་འདུག་ད་བླ་མ་དམ་པའི་གི་མན་ངག་ལ་བརྟེན་ནས་གདམས་ངག་ལ་བརྟེན་ནས་རང་གི་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་ད་ནི་ངོ་ཤེས་སོང་། ད་རིང་ར་འཕྲོད་སོང་། སྡུག་བསྔལ་དེ་ག་ཚོད་ཅིག་ལ་སྐྱོབ་མཁན་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་ཞིག་ལ་སྐྱོབ་མཁན་དེ་ཆོས་རེད་འདུག་ཟེར་ནས་ཆོས་ཟེར་བའི་སྐབས་སུ་ལ་མི་གཅིག་མ་ཡིན་པ། ཞེ་སྡང་ཁོང་ཁྲོ་ང་རྒྱལ་བདག་འཛིན་ཞེན་ཆགས་འོ་འདི་རེད་ཤག་ཆོས་རེད། ད་ངས་ད་རེས་སེམས་སྡུག་ལོངས་སུ་སྤྱོད། ད་ངས་བསྐུལ་བ་མེད་བཏང་གི་མེད་ཟེར་ཞིག་འདུག་བ་ཞུས་ན་ད་ངས་ཆོས་བཏང་གི་མེད་ད་རེས་ཕུ་རུ་བཏང་ན་མེད་པ་བཟོ་གི་ཡིན་ཟེར་ཞིག་འདུག་བ། ཨོ་དེ་རེད་དོ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་ད་འཁོར་བ་ལ་དེ་འདྲའི་ཚིག་ལ་འཁོར་བ་ལ་ཞེན་པ་ལོག་འཁོར་བའི་གི་ད་འདོད་ཡོན་ལོངས་སྤྱོད་ཟས་ནོར། ད་ལྟ་གོང་དུ་ཞུས་པ་ནང་བཞིན་ཞུས་པ་ཡང་དེ་གངས་རི་སློབ་དཔོན་རིན་པོ་ཆེ་གི་ལོ་རྒྱུས་ཅིག་ཡོད་རེད། གངས་རི་སློབ་དཔོན་རིན་པོ་ཆེ་དེ་ནས་རུ་སྡེ་ལ་ཕེབས་པ་རེད། དེ་ནས་རུ་སྡེ་ཕེབས་པའི་སྐབས་སུ་ལ་མ་དེ་ས་ག་ན་ན་ནི་མ་ཕེབས་པའི་དུས་ཙམ་པ་ལ་མི་ཞིག་ཡོད་རེད། དེ་ཡིས་སྒོར་མོ་100བསྐུར་བ་རེད། འདི་ག་རེ་རེད་ཟེར་གསུངས་པ་རེད། དེ་འདི་སྒོར་མོ་100རེད། དེ་ཁྱོད་འདི་ག་རེ་བྱེད་དགོས་རེད། ཟེར་བའི་སྐབས་སུ་འདི་ཉོ་ཆ་རྒྱག་ཡ་དང་དེ་ནི་བཟའ་བཏུང་བྱེད་ཡ་དེ་འདྲ་རེད་ཟེར། ཨོ་ད་འདི་རྩ་བ་ཡིན། སྒོར་མོ་100ཞུ་ཐུབ་མཁན་མི་མེད་ཟེར། ང་རྩ་བ་ཡིན། ད་འདི་ཁྱེད་རང་རེད་ཟེར། ཁྱེད་རང་བདག་པོ་རྒྱག་རོགས་བྱེད། ང་ནི་སྒོར་མོ་100་རྩ་ནས་ཞུ་ཐུབ་མི་འདུག་ཅིག་ད་ཅིག་ཞེད་སྣང་ཚ་པོ་གི་ཅ་ལག་རེད། ང་ཞུ་གི་མེད་ཟེར་འདུག་གསུངས་འདུག་ས་རེད་རོ། ཞེད་སྣང་ཚ་པོའི་ཅ་ལག་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲ་པོ་ད། ཞེད་སྣང་འཇིགས་སྣང་དངོས་གནས་དྲང་གནས་དེ་ག་ཞེད་མེད་ཞེད་སྣང་ཚ་པོ་རེད་གསུངས་པ་མ་ཡིན་པ། དངོས་ཡོད་གནས་ཚུལ་གྱི་ཐོག་ལ་དགོངས་པ་བཞེས་རེད། ད་དེ་ཚོ་ཞེད་སྣང་ཚ་པོ་རེད་གསུངས་ཡ་དེ་ག་རེ་བྱས་ནས་ཞེད་སྣང་ཚ་པོ་རེད་ཟེར་ན། དོན་དག་དེ་དེ་ལ་བརྟེན་ནས་དེ་ལ་བརྟེན་ནས་དེ་ནས་སྐྱོན་དང་ནོར་འཁྲུལ་ཡོང་གི་ཡོད་པ། དེ་ལ་ཞེན་ཞེན་ཆགས་ནས་འདི་དངུལ་རེད། འདི་པེ་ཤག་ཡིན། སྒོར་མོ་100་ཡིན། སྐབས་དེ་དུས་སྒོར་མོ་100་ཟེར་དུས་ཙམ་པ་ལ་ད་དེང་སང་བར་དུ་སྒོར་མོ་ཁྲི་ཁ་ཤས་ཅིག་གི་རིན་ཚད་ཡིན་འགྲོ། སྐབས་དེ་དུས་ད་པེ་ཤག་ཤུགས་ཆེན་པོ་རེད་བ། དངུལ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་འོ་དེ་འདྲ་བོ་རེད་ད། ཞུ་བ་ཡིན་ན་དེ་ནི་ངེས་འབྱུང་ཟེར་ནས་དེ་རེད་མ། ངེས་པར་འབྱུང་བ་ཟེར་ནས། ངེས་འབྱུང་ཟེར་ཡ་དེ་དོན་དག་ངོ་མ་དེ་སེམས་ཀྱི་གཏིང་ནས་ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དང་། དེའི་གང་དེ་གང་ནས་བྱུང་བའི་རྒྱུ་དང་བཅས་པ་ལ་ཡང་ཨ་ནི་ཞེན་པ་གཏིང་ནས་ལོག་དགོས་ཀྱི་རེད། དེར་མ་གཏོགས་གནས་སྐབས་གནས་སྐབས་ང་ཚོ་ལུས་ན་ཚ་བྱུང་བའི་སྐབས་སུ་ཆོས་དྲན་ཡ་འདྲ་བོ། ཡང་ཅིག་སེམས་ནང་མ་བདེ་བ་བྱུང་བའི་སྐབས་སུ་ཆོས་དྲན་ཡ་འདྲ་བོ། རྐྱེན་ངན་གོད་ཆག་སླེབས་ཡོང་དུས་ཙམ་པ་ལ་ཆོས་དྲན་ཡ་འདྲ་བོ། ནང་མི་གི་ནང་ལ་དཀའ་ངལ་འཕྲད་ཡོང་བའི་སྐབས་སུ་ཡང་ཆོས་དྲན་ཡ་འདྲ་བོ། འོ་དེ་འདྲའི་ཆོས་དེ་ནི་ངེས་འབྱུང་གི་ཆོས་ལ་འགྲོ་གི་མ་རེད། ད་ངེས་པར་འབྱུང་བ་གི་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་ཆོས་རྣམ་པར་དག་པ་ཟེར་ཡ་རེད། དུས་རྒྱུན་དུ་ནི་ཟེར་ནས་ད་འཁོར་བ་འདི་མེ་ཡི་གཡོག་པོ་སྲིན་མོ་གི་གཏིང་དུག་སྦྲུལ་གྱི་ཚང་ལྟ་བུ་ཞིག་ནང་ང་ཚོ་བསྡད་དགོས་ཤིང་བསྡད་ཐུབ་ཀྱི་མ་རེད་པ། འོ་དེ་འདྲ་བོ་གི་མེ་ཡི་འོག་སྲིན་མོ་གི་དུག་སྦྲུལ་གྱི་ཚང་ལྟ་བུ་ཐོག་ནས་ད་ལྟ་ཙམ་ནས་ཡང་གྲོལ་ཐུབ་ན་ཅི་མ་རུང་། ད་ལྟ་ཉིད་ནས་གྲོལ་ཐུབ་ན་ཅི་མ་རུང་བསམ་པ་འདྲ་བོ། དེ་ནི་མིང་ལོངས་སྤྱོད་ཐོབ་གོ་གནས་ཟེར་འདི་ལ་འཇིགས་སྐྲག་ཞེད་སྣང་བླ་མ་གོང་མའི་གི་ད། རྣམ་ཐར་དེ་ཚོ་ནང་ལ་བསམ་གྱིས་མི་ཁྱབ་པ་འདུག་བ། དེ་ནས་གཅིག་མིང་ལོངས་སྤྱོད་དཔལ་འབྱོར་ཟེར་ཡ་ཟེར་དེ་ཚོ་ད་དུག་ནང་བཞིན་རེད་ཟེར་ནས་དེ་སྤང་དགོས་རེད། འདི་གི་འཁོར་བ་ཐོག་མེད་ནས་སྡུག་བསྔལ་བཟོས་པ་རེད། ད་དུང་ཡང་མུ་མཐུད་ནས་སྡུག་བསྔལ་འདི་གིས་བཟོ་གི་རེད། དེ་ཡིན་དུས་ད་དེ་ལ་དགོས་པ་ཡོད་མ་རེད། སྙིང་པོ་ཡོད་མ་རེད། དེ་ལ་ཡང་སེམས་མ་ཞེན། དེ་ལ་མ་ཆགས། བློས་བཏང་ཤོག་རིགས་ཀྱི་བུ་ཁྱེད་ང་མི་འཇུག་དགོས་བྱུང་། གཞོང་ལྟོ་གོས་གཏམ་གསུམ་ནང་བསྐུར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་དོང་སྤྲང་པོ་ལ་སྤྲད་ཤོག་ཟེར་བཀའ་གདམས་པའི་གཏེར་ཆེན་པོ་བཞི་ཉམས་ལེན་བྱས་ནས་དེ་ནི་རི་ཁྲོད་ལ་ཡང་ཉམས་ལེན་གནང་ཡ་དེ་ཡིན་པ་རེད། རྗེ་བཙུན་མི་ལ་རས་པ་ཡང་དེ་ནི་འཇིགས་ཤིང་སྐྲག་ནས། དེ་ནས་དཀོར་དང་ཟས་དང་ནོར་དང་ལོངས་སྤྱོད་དེ་ཚོ་བྱས་ཏེ་འདི་ཡིས་དེ་ནས་དཔུང་ལ་སྐྱོར། འདི་ཡིས་སྡུག་བསྔལ་འཇུག་གི་ཡོད་པ་དགོངས་ནས་དེ་ཐལ་བ་བཞིན་དུ་བོར་ནས་ཕྱི་མའི་ཐལ་བ་བཞིན་དུ་བོར་ནས་དེ་ནས་རི་ཁྲོད་ལ་བཞུགས་ཡ་རྒྱུ་མཚན་དེ་རེད་འདུག་བ། སྤྲང་ཡང་སྤྲང་ཟིན་པར་བྱིན་གྱིས་རློབས་ཟེར་ཏེ་ཁོང་འཇོན་ཐང་མེད། ཁ་ཐབས་མེད། འཁོས་ཀ་མེད་ནས་དེ་ནས་རྒྱུ་ནོར་ལོངས་སྤྱོད་སྒྲུབ་མ་ཐུབ་ནས་སྤྲང་ཡང་སྤྲང་ཟིན་པར་བྱིན་གྱིས་རློབས་ཟེར་གསུངས་པ་རེད་མི་འདུག་ད་ག་རེ་ཟེར་ན། རྟོགས་པ་ནམ་མཁའ་དང་མཉམ་པ་ཅིག་ཡོད་རེད། ཡོད་ན་ཡང་ང་རང་ཚོ་ལ་མིག་དཔེ་སྟོན་ཡག་ཆེད་དུ་ལ་འཁོར་བའི་གི་མིང་བདེ་སྐྱིད་ལོངས་སྤྱོད་ཟེར་མཁན་དེ་ཨ་ནི་བདུད་ཀྱི་གཡབ་མོ་རེད། འདི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ངོ་མ་དེ་རེད། འདི་དུག་ལྟར་སྤང་དགོས་རེད་ཟེར། ད་འདི་བརྡ་སྟོན་པའི་ཆེད་དུ་དེ་ནི་སྤྲང་ཡང་སྤྲང་ཟིན་པར་བྱིན་གྱིས་རློབས་གསུངས་པ་དེ་རེད་འདུག་བ། དེ་ནི་ཆོས་སྒྲུབ་པ་ཁོ་ན་ཉམས་ལེན་གནང་ནས་ནམ་ཉིན་མཚན་དུས་དྲུག་ཟེར་དབྱེ་བ་མེད་པ་ཉིན་དང་མཚན་དབྱེ་བ་མེད་པ་ཉམས་ལེན་གནང་ནས་དེ་ནི་བླ་མ་དགྱེས་པའི་གི་སློབ་ད་མཆོད་པ་ཟེར་ན་དེ་རང་རེད་ཟེར། ཁོ་རང་གི་མགུར་ནང་ཡང་དེ་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་ལན་འཇལ་ཟེར། ཕ་བླ་མའི་གི་ཞབས་ཏོག་ད་བཀའ་དྲིན་ཆེན་པོ་རེད། བླ་མ་མར་པ་ལོ་ཙཱ་བ་གཙོ་བོ་མཆོད་པ་དེ་བླ་མ་ཐམས་ཅད་བཀའ་དྲིན་ཆེན་པོ་ཡིན། ད་དེ་ལ་ཐུགས་དགྱེས་པའི་གི་མཆོད་པ་དེ་ག་རེ་དགོས་ཟེར་ན་ཆོས་སྒྲུབ་པ་ཡིན་ཟེར། ད་ཆོས་སྒྲུབ་པ་ཟེར་དེ་རེད་དོ། སྒྲུབ་པ་ཟེར་ན་དེ་ད་ཉམས་སུ་ཐོས་བཞག་པ་དེ་རང་གི་སེམས་རྒྱུད་ལ་ཚུར་རྒྱག་ཡ་དེ་སྒྲུབ་པ་རེད། ཉམས་ལེན་ཟེར་ན་དེ་རང་རོ། དེ་འདྲ་ཡིན་དུས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། ད་ངེས་པར་འབྱུང་བའི་བློ་ཟེར་དུས་དང་རྣམ་པ་ཀུན་ཏུ་ཡོད་དགོས་པ་ཅིག་མ་གཏོགས་ཐེངས་དང་པོ་ངེས་འབྱུང་གི་བློ་དེ་བྱས་ཨ་ནི་བཞག་བཞག་པ་རེད་མི་འདུག་བ། བྱང་ཆུབ་མ་ཐོབ་པའི་བར་དུ་ལ་ངེས་འབྱུང་གི་བློ་གཤའ་མ་དེ་རྒྱུད་ལ་སྐྱེ་དགོས་པ་རེད། ལྷག་པར་དུ་ལས་དང་པོ་པ་ཟེར་བ་དེ་ལ་དེ་ནི་བར་ཆད་མང་བ་ཡོང་གི་རེད། ཨ་རོ། དུས་དང་དུས་སུ་ལ་ཡང་བག་ཡོད་དྲན་ཤེས་ཀྱི་ཐོག་ནས་དྲན་གསོ་ཡང་ཡང་དུ་བཏང་ནས་འདི་རུང་གི་མ་རེད། འདི་བྱེད་རྒྱུ་ཡོད་མ་རེད། འདི་བྱས་ན་ཉེས་པ་ཡོད་རེད། སྐྱོན་ཡོད་རེད་ཟེར་ནས་རང་གིས་རང་ལ་སློབ་གསོ་དེ་ཡང་སེ་ཡང་སེ་རྒྱག་མ་ཐུབ་ན་བག་ཡོད་དྲན་ཤེས་ལ་བརྟེན་ནས་ཨ་ནི་སེམས་གཡེང་བའི་དབང་དུ་འགྲོ་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་ན་འཁོར་བ་ཐོག་མེད་ནས་བྱས་ནས་བག་ཆགས་ངན་པ་དེ་གང་ཞིག་འདྲིས་པ་ཡིན་དུས་ཚེ་རེ་རེ་ཙམ་ན་ཡང་ཆང་རག་ལ་སོགས་པ་ལ་ཡང་བག་ཆགས་འདྲིས་ཚར་དུས་སྤང་ཡ་ག་འདྲའི་ཁག་པོ་འདུག་ད་ང་ཚོ་དེ་ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་གོམས་བསྡད་པ་ཡིན་དུས་སྤང་ཡ་ཁག་པོ་རེད། དེ་འདྲ་ཡིན་དུས་གཉེན་པོ་དྲག་པོ་ཅིག་དང་གཉེན་པོ་རྒྱུན་རིང་པོ་ཅིག་ལ་བསྟེན་མ་ཐུབ་ན། དེ་ནི་སྤང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ངེས་འབྱུང་གི་བློ་ཡང་དག་པ་སྐྱེས་ན་དེ་ནི་ངེས་འབྱུང་ཡིན་པ་དང་ངེས་འབྱུང་གི་བློ་ཡང་དག་པ་དེ་སྐྱེ་དགོས་ཀྱི་རེད། དེ་མེད་ན་དེ་ནི་འཁོར་བ་ལ་ཞེན་བསྡད་པ་ཡིན་ན་དེ་ནི་ངེས་འབྱུང་མེད་གསུངས་པ་རེད། དེ་རེད་འདུག་བ། ད་ཆོས་སྒྲུབ་པའི་སྐབས་སུ་ད་ང་ཚོ་རི་ཁྲོད་འདྲ་བོ་བསྡད་བསྡད་པའི་སྐབས་སུ་ཡང་ཅིག་སྙིང་པོ་ཡོད་མ་རེད་བསམ་ན་འདྲ་བོ་བྱས། ད་གྲོང་ཡུལ་ལ་མར་སླེབས་ཡོང་དུས་ཡང་ཅིག་སྔོན་མའི་གི་བག་ཆགས་ནང་ལ་ཕར་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ལ་བརྟན་པ་མ་ཐོབ་པའི་བར་དུ། སེམས་དེ་ལ་བརྟན་པ་མ་ཐོབ་ཀྱི་བར་དུ་ལ་སྒྲོ་འདོགས་མ་ཆོད་ཀྱི་བར་དུ་དེ་ནི་གཟབ་གཟབ་བྱེད་དགོས་རེད། བག་ཡོད་བྱེད་དགོས་རེད། བག་ཡོད་རྣལ་འབྱོར་ལ་བྱའོ་ཟེར་ཡ་དེ་དེ་རེད་ལ། ད་བག་ཡོད་པ་ཟེར་ནས་ལུས་ཀྱི་ཐོག་ནས་བག་ཡོད་པ་བྱེད་རྒྱུ། ངག་གི་ཐོག་ནས་བག་ཡོད་པ་བྱ་རྒྱུ། སེམས་ཀྱི་ཐོག་ནས་བག་ཡོད་པ་དེ་བྱེད་ཡ་དགོས་ཀྱི་རེད། ག་རེ་ཟེར་ན་ང་རང་ཚོ་ལ་ཡ་སྡུག་བསྔལ་དེ་འདྲ་མང་པོ་ཞིག་ཡོང་བསྡད་ཡ། དཀའ་ངལ་དེ་འདྲ་མང་པོ་ཞིག་ཡོང་བསྡད་ཡ། མ་སྐྱིད་པ་མང་པོ་དེ་འདྲ་ཡོང་བསྡད་ཡ་དེ་བག་མེད་པ་ལ་བརྟེན་ནས་ཡོང་བ་རེད་འདུག་བ། བག་མེད་ཡིན་ཟེར། བག་མེད་པ་ཟེར་དུས་དུས་རྒྱུན་ང་ཚོས་སྤྱིར་བཏང་ལས་ཀ་བྱས་པ་ཡིན་ན་དེ་ནི་ཕར་ཚུར་འགྲོ་དགོས་ན། བག་མེད་ཡིན་ན་དེ་ནི་རི་འགྲོ་ཡ་འདྲ་བོ་དང་འདམ་འགྲོ་ཡ་འདྲ་བོ་དང་ཅིག་ཡོང་རྒྱུ་མང་པོ་ཡོད་དེ་དེ་བག་མེད་ཀྱི་དབང་དུ་བྱུང་བ་རེད། དེ་ཁོ་དངོས་ཡོད་གནས་ཚུལ་རེད་བ། ད་བག་ཡོད་པའི་མི་ཞིག་ཡིན་ན་ནི་ཨ་ནི་འགྲོ་དུས་ཙམ་པ་ལ་ཡར་ལྟ་རྒྱུ་ཡོད་མ་རེད། རི་ཡ་ཡོད་མ་རེད། ལས་ཀ་དེ་ཚོ་ཡང་དང་པོ་འགོ་བཙུགས་འོང་དུས་ཡང་ཨ་ནི་བག་ཡོད་ཀྱི་ཐོག་ནས་འགོ་བཙུགས་ཡིན་ན་ལས་ཀ་དེ་ཡག་པོ་ཡོང་ཐུབ་ཡ། བར་དུ་ལས་ཀ་དངོས་གཞི་ནས་ཡང་ལས་ཀ་ལས་པའི་སྐབས་སུ་ཡང་བག་ཡོད་བྱེད་ཀྱི་ཡིན་ན་ནོར་འཁྲུལ་ཉུང་ཉུང་རང་ཡོང་ཡ། དེ་ནས་མཐའ་མ་དེ་ལ་བག་ཡོད་པ་ཞིག་ལས་ཀྱི་ཡིན་ན་ལས་ཀ་དེ་མཐར་ཕྱིན་ཡ་གི་དེ་ནས་གོ་སྐབས་ཡོད་པ་དང་། དེ་བག་མེད་པ་དབང་དུ་སོང་བ་ཡིན་ན་ལས་ཀ་དང་པོ་འགོ་ཚུགས་ཐུབ་ཀྱི་མ་རེད། དེ་ནས་ལས་ཀ་དངོས་གཞིའི་སྐབས་སུ་ལ་བག་མེད་པ་བྱས་པ་ཡིན་ན་ལས་ཀ་དེ་ལ་བར་ཆད་མང་པོ་ཡོང་གི་རེད། དེ་ནས་མཐའ་མ་དེ་ལ་ལས་ཀ་དེ་འགྲུབ་མི་ཐུབ་པ་བྱས། དེའི་ཐོག་ལ་ད་རུང་དཀའ་ངལ་མང་པོ་ཡོང་བསྡད་ཡ་དེ་བག་མེད་པའི་སྐྱོན་རེད། འཇིག་རྟེན་གྱི་ཐོག་ལ་ཆ་བཞག་ན་ཡང་དེ་གསལ་པོ་རེད་བ། ད་ཆོས་ཀྱི་ཐོག་ལ་དེ་བས་ཀྱང་དེ་ང་ཚོ་སྐྱེ་བ་གཏན་གྱི་རིང་དུ་མ་འགྲུབ་དགོས་ཀྱི་ཡོད་པ་ཡིན་དུས་ལབ་རྒྱུ་ལ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་དེ། གསུང་གི་ཡོད་རེད་དེ། ཡིན་ན་ད་དེ་སྒྲུབ་ཐུབ་ན་ད་རབ་རེད། མ་ཐུབ་ན་ཡང་དེ་ནས་རང་ཉིད་སོ་སོ་ཐར་པ། རང་ཉིད་རང་གིས་ད་ཅིག་ཕར་ཐར་ཐུབ་ཡ་ཅིག་གི་གཞི་མ་ནོར་བ་ལམ་མ་ནོར་བ་ཅིག་གི་ཐོག་ནས་འགྲོ་ཐུབ་ན་དེ་ནས་ཆོས་པ་རྣམ་དག་རེད། དེ་འདྲ་ཡིན་དུས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་པ་རེད། བོད་འཇིག་རྟེན་པའི་ཡང་ལྟ་བ་རེད། ཡང་དག་པའི་ལྟ་བ། ད་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གསུངས་ཡོད་དུས་ཙམ་པ་གསུམ་པ་དེ་ལ་བདག་དོན་ལ་ཞེན་ན་བྱང་སེམས་མེད། ད་དེ་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་འཛུམ་མུ་ལེ་བྱས་སོ་དཀར་པོ་ཆ་ཚང་དཀར་ཟིང་ངེ་བསྟན། ཡིན་ན་ཡང་ཁོག་པ་ནང་ན་མགོ་སྐོར་བཏང་ཡ་བསམ་བཏང་ཡང་བཏང་བསྡད་པ་དེ་ལ་དེ་བྱང་ཆུབ་སེམས་དཔའ་ཟེར་གྱི་མ་རེད། རེད་དོ། བྱང་ཆུབ་སེམས་དཔའ་དང་དེ་ནི་མིང་གི་12་ན་ནོར་ཡ་ཡོད་རེད་བ། ད་དེ་ཚོ་དེ་ལམ་གཙོ་རིན་ཆེན་ཕྲེང་བ་ཟེར་གྱི་ཡིན་ན་དྭགས་པོ་རིན་པོ་ཆེ་གི་གསལ་པོ་ཡོད་རེད། ད་འདྲ་དང་འདྲ་ལ་ནོར་དོགས་ཡོད་ས་དེ་ཚོ་ཚང་མ་དེ། དེ་རེད་འདུག་བ། ད་བྱང་ཆུབ་སེམས་དཔའ་ཟེར་དུས་ངོ་འཛུམ་བསྟན་ན་འདྲ་མ་སྟོན་ན་འདྲ་ངོ་ནག་འབུད་ན་འདྲ་ག་རེ་ཡིན་ན་འདྲ་གང་ལྟར་བསམ་རྒྱུ་དེ་གཞན་གྱི་དོན་མ་གཏོགས་རང་དོན་ཡལ་བར་དོར་ཏེ་གཞན་དོན་ཁུར་དུ་ཁྱེར་ཐུབ་མཁན་བྱུང་ན་དེ་བྱང་ཆུབ་སེམས་དཔའ་རེད་གསུངས་པ་རེད། ད་བདག་དོན་ཟེར་ལབ་ཡོང་དུས་ཙམ་པ་ལ་ཁ་ནས་གཞན་དོན་བྱེད་རེད་བ། དེ་ནས་ལྐོག་ནས་ཁོག་ལ་རང་གི་དོན་དག་ཁོ་ན་སྒྲུབ་དེ་ནས་དེ་འདྲ་བྱེད་པ་དེ་བྱང་ཆུབ་སེམས་དཔའ་མ་རེད། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་ཟེར་ཡ་དེ་འབྲས་བུ་གི་མིང་རེད། དེ་སྒྲུབ་བྱེད་ཀྱི་ཐབས་དེ་ལ་དེ་ནས་སེམས་དཔའ་ཟེར་གསུངས་པ་ཡིན་དུས་འབྲས་བུ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཐར་ཐུག་གི་བདེ་བ་དམ་པ་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་བ་དེ་ནི་བྱང་ཆུབ་རེད། དེ་གང་གིས་ཐོབ་པར་བྱེད་པའི་ལམ་དེ་ནི་དེ་ནི་བསམ་པ་བཟང་པོ་རེད་དོ་བ། བསམ་པ་བཟང་པོའམ་སེམས་པ་རྒྱ་ཆེ་བ་བསམ་སྦྱོར་རྣམ་པར་དག་པ་ཟེར་བསམ་པ་རྣམ་དག་སྦྱོར་བ་རྣམ་དག་དེ་འདྲ་ཞིག་གི་ཐོག་ནས་རང་དོན་ཡལ་བར་དོར་ནས་རང་ལས་ཀྱང་གཞན་གཅེས་པར་འཛིན་པའི་བློ་ཡང་དག་པ་ཞིག་སྔ་དྲོ་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ད་འགྲོ་ལ་ཕན་པའི་ཕྱིར་དུ་སངས་རྒྱས་སྒྲུབ་ཡ་དེ་སེམས་སྙིང་ཁོང་རུས་པའི་གཏིང་ནས་སྙིང་ཐག་པ་ནས་བཅོས་མ་མ་ཡིན་པ་དེ་འདྲ་ཞིག་སྐྱེ་ཐུབ་པ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ཟེར་དེ་གཞན་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་བླ་མ་དྷརྨ་རཀྵི་ཏ་ལྟ་བུ་ཞིག་ད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་བོ་ཞིག་གིས་ད་སེམས་ཅན་གཞན་གྱི་དོན་སྒྲུབ་ཐུབ་མཁན་བྱུང་ན་དེ་བྱང་ཆུབ་སེམས་དཔའ་རེད་མ་གཏོགས། དེ་མ་ཡིན་པ་དེ་ནི་རང་དོན་ལྐོག་ཏུ་བཅུག་ནས་ཕར་བལྟས་ན་གཞན་གྱི་དོན་སྒྲུབ་ཀྱི་འདུག་ལྟ་བུ་ད་རྣམ་པ་འདྲ་བོ་མཐོང་གི་རེད་དེ། དེ་འདྲ་བ་དེ་བྱང་ཆུབ་སེམས་དཔའ་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མིང་དང་དོན་མཐུན་པ་དགོས་ཀྱི་ཡོད་རེད། མིང་དང་དོན་མཐུན་པར་བྱེད་པ་ལ་དེ་ནི་གཞན་དོན་དེ་རང་དོན་རྦད་དེ་ལིང་གིས་བསྐྱུར། དེ་ནི་གཞན་དོན་ཁུར་དུ་ཁྱེར་ནས་བསམ་རྒྱུ་དྲན་རྒྱུ་ལག་ཏུ་ལེན་རྒྱུ་དེ་ཐམས་ཅད་དེ་གཞན་གྱི་དོན་ཁོ་ན་མ་གཏོགས་མེད་པ་ང་ཚོ་རྒྱུན་དུ་འདོན་གྱི་ཡོད་རེད། མ་ཎི་འདོན་གྱི་ཡོད། མ་ཎི་འདོན་ཡ་དེ་སེམས་ཅན་གཞན་གྱི་དོན་རེད་འདུག་བ། བཛྲ་གུ་རུ་བགྲང་ཡ་ཡང་སེམས་ཅན་གཞན་གྱི་དོན་དང་། སྐོར་ར་ཞིག་ཕྱིན་པ་ཡིན་ན་ཡང་སེམས་ཅན་གཞན་གྱི་དོན། ཕྱག་འཚལ་ན་ཡང་སེམས་ཅན་གཞན་གྱི་དོན། སེམས་ཅན་ཁོ་ན་མ་གཏོགས་བསམ་རྒྱུ་མེད་པ། འོ་དེ་འདྲ་ཞིག་དགོས་པ་རེད་ད། སྔོན་མ་བཀའ་གདམས་པའི་བླ་མ་དེ་ནི་སྐུ་ཆུང་བ་ལ་སོགས་པ་པོ་ཏོ་བ་ལ་སོགས་པ་རྣམས་ཀྱིས་ད་རྣམ་ཐར་དེ་ཚོ་ནང་འདུག་བ། འོ་དེ་འདྲ་བོ་རྣམ་ཐར་ཞིག་སྐྱོང་གི་ཡིན་ན་དེ་ནི་བྱང་ཆུབ་སེམས་དཔའ་རེད་གསུངས་པ་རེད། བདག་དོན་དེ་མེད་ན་བྱང་ཆུབ་སེམས་དཔའ་མིན། ད་ཟབ་ཤོས་དེ་ཐ་མ་དེ་རེད། འཛིན་པ་བྱུང་ན་ལྟ་བ་མིན། དང་། མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཚིག་གི་དོན་ནི་ཚང་བར་བསྟན་པ་ལགས་ཞེས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི། ང་ཚོ་གིས་ཆོས་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་ནི་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་ཡ་དེ་གལ་ཆེན་པོ་རེད་གསུངས་པ་འདི་དེ་རེད། ད་འཇིག་རྟེན་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་དངོས་སུ་དེ་ལྟ་བུ་གི་ད་ཐོས་བསམ་གྱི་སྒྲོ་འདོགས་མ་ཆོད། དེ་ལ་བརྟེན་ནས་སྒོམ་གྱི་ཉམས་མྱོང་སྐྱེ་མ་ཐུབ་པ་ཡིན་དུས་མཐའ་གཅིག་ཏུ་འདི་འདྲ་རེད་ཟེར་ཏེ་ཉམས་སུ་མྱོང་མ་ཐུབ་ན་ཡང་། ང་ཚོ་དུས་རྒྱུན་དུ་སེམས་ཀྱི་ནང་ནས་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད། ཆོས་ཐམས་ཅད་བྲག་ཆ་ལྟ་བུ་རེད། སྣང་ཙམ་རེད་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་གི་བློ་ཡི་རྣམ་རྟོག་གི་ར་བ་ཚིག་གི་ནང་ལ་རྣམ་རྟོག་གི་དྲ་བ་འདི་ནང་ལ་བསམ་བློ་དེ་རང་བཏང་བ་ཡིན་ན་ཧ་ཅང་གི་ཕན་ཆེན་པོ་ཡོད་གསུངས་འདུག་བ། དེ་ང་ཚོ་དུས་རྒྱུན་བསམ་བློ་བཏང་དགོས་ཀྱི་རེད། སྟོང་པ་ཉིད་ཟེར་བའི་ལམ་སང་ཧོབ་ཏེ་ཁ་ལ་སྟོང་པ་ཉིད་རེད་ཟེར་དེ། འདི་གློ་བུར་གཅིག་ལ་ཡང་རྟོགས་པ་སྐྱེ་ཡོང་བ་དེ་འདྲ་མ་རེད། ང་ཚོ་དང་པོ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ་གཉིས་ཀྱི་ཐོག་ནས་སྒྲོ་འདོགས་བཅད། དེ་ནས་སྒོམ་པའི་ཤེས་རབ་ཐོག་ནས་གཏན་ལ་ཕབ་ནས་ངེས་ཤེས་རྙེད་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་བ། དེ་ལྟར་ང་ཚོ་འདི་མ་གཏོགས་དེ་ནས་སྟོང་ཉིད་ཀྱི་ལྟ་བ་ཟེར་ནས་དེ་ཧོབ་ཏེ་ཁ་ཅིག་ལ་ཡང་གློ་བུར་གཅིག་ལ་ཡང་དེ་ནས་སྐྱེ་ཡོང་བ་ཡིན་པ་དེ་འདྲ་གང་ཡང་མ་རེད། དེ་འདྲ་རེད་འདུག་བ། འོ་དེ་ཡིན་དུས་འཛིན་པ་བྱུང་ན་འཛིན་པ་ཟེར་དེ་ག་རེ། དེ་ནི་ཞེན་ཆགས་ཞེན་འཛིན་དེ་ལ་ཡང་རགས་པ་དང་ཕྲ་བ་གཉིས་ཡོད་རེད། ད་ཕྲ་རགས་གང་ལ་སྐྱེ་བ་ཡིན་ན་ཡང་ང་ཚོ་ཐོབ་བྱ་དང་དམིགས་ཡུལ་གཅིག་ལ་དམིགས་ནས་འདི་འདྲ་ཅིག་ཡོད་རེད། འདི་འདྲ་ཅིག་གྲུབ་ཀྱི་ཡོད་རེད། འདི་འདྲ་ཅིག་དགོས་རྒྱུ་རེད། འདི་འདྲ་ཅིག་ཐོབ་རྒྱུ་རེད་བསམ་པའི་འཛིན་པ་དང་དམིགས་པའི་གཏད་སོ་ཞིག་ཡོད་པ་ཡིན་ན་དེ་དེ་མ་རེད་གསུངས་པ་རེད། ཐོབ་ཟེར་ལྟ་བ་རྣམ་དག་མ་རེད། འཛིན་པ་བྱུང་ན་ལྟ་བ་མིན། ལྟ་བ་ཟེར་ལྟ་བ་རྣམ་དག་ལྟ་བ་རྣམ་པར་དག་པ་མ་རེད། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྣམ་པར་དག་པ་མ་རེད། ལྟ་བ་ཕྱིན་ཅི་ལོག་པ་རེད་གསུངས་ཡོད་རེད། དེ་འདྲ་དེ་གི་སླར་ཡང་འཁོར་བ་ལ་བཅིངས་ཡག་ཉེན་ཁ་ཡོད་རེད། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་རེད། འགྲོགས་ན་གསེར་གྱི་ཐག་པས་འགྲོགས་པ་དང་ལྕགས་ཀྱི་ཐག་པས་འགྲོགས་པ་གཉིས་ལ་ཁྱད་མེད་གསུངས་འདུག་བ། དེ་རེད་ཡ། རེད་པ། ང་ཚོ་ལག་པ་དེ་ལྕགས་ཀྱི་ཐག་པས་འགྲོགས་བཞག་པ་ན་འགྲོགས་བཞག་པ་རེད། རང་དབང་མེད་པ་བཟོས་པ་རེད། འགྲོགས་བྱེད་དེ་ལྕགས་མ་ཡིན་པ་གསེར་གྱི་ཐག་པས་འགྲོགས་པ་ཡིན་ན་ཡང་ཨོ་གསེར་རེད་ད་དགའ་ལ་ཟེར་ནས་ཚུར་ཡོད་བསམ་གྱི་མ་རེད་བ། ད་འགྲོགས་བཞག་ཡོད་རེད། རང་དབང་མེད་པ་འགྲོགས་བཞག་ཡོད་རེད། འགྲོགས་བྱེད་དེ་ད་ནུས་པ་ཆེ་ཆུང་གི་ཐོག་ནས་འགྲོ་བ་རེད་མ་གཏོགས་གང་འགྲོགས་པར་བྱ་རྒྱུ་གི་ང་རང་ལག་པ་དེ་རང་དབང་མེད་པ་བཟོས་པ་ལ་མཚན་ཉིད་གཅིག་པ་རེད་བ། ཨོ་དེ་འདྲ་ཡིན་དུས་འཛིན་པ་སྤང་དགོས་རེད། མཐར་ཐུག་ལ་འཛིན་པ་སྤང་དགོས་རེད། ཆོས་ཐམས་ཅད་ཀྱི་སྙིང་པོ། ཆོས་ཐམས་ཅད་ཀྱི་སྙིང་པོ་མཐར་ཐུག་པ་སྐྱེ་སོ་དང་། དེ་ནས་འབྲས་བུ་དེ་ག་རེ་རེད་ཟེར་ན་ལྟ་བ་ཐམས་ཅད་ལས་འདས་པ་ཟེར་དེ་རེད། བསོད་ནམས་ལྔ་ཡི་དང་ཞེས་བྱ་བའི་ནང་ལ་བསོད་ནམས་ལྔ་ཡི་དང་པོ་ཐོབ། བར་དུ་བདག་མེད་རྟོགས་པ་དང་། ཐ་མ་ལྟ་ཞིག་ཀུན་རྟོགས་པ། གང་ཞིག་དེ་ནི་མཁས་པ་ཡིན་ཟེར་འཕགས་པ་ལྷ་གིས་གསུངས་པ་ནང་བཞིན་གྱི་བསོད་ནམས་ལྔ་ཡིན་པ་དང་པོ་ཐོབ་པའི་སྐབས་སུ་ལ་བཅོམ་ལྡན་འདས་ཀྱིས་ཨ་ནི་ལས་ཡོད་རེད། ལས་བསགས་པ་པོ་ཡང་ཡོད། འབྲས་བུ་མྱོང་བ་པོ་ཡང་ཡོད། ཕུང་པོ་ལྔ་ནི་ཁུར་རོ་ཁུར་པོ་གང་ཟག་གོ་ཟེར། དེ་ནས་དགེ་བ་དང་སྡིག་པའི་རྣམ་གཞག་གསུངས། འཁོར་བ་དང་མྱང་འདས་ཀྱི་རྣམ་གཞག་ཡང་གསུངས། དེ་ནི་སྡིག་པའི་ལས་སྤང་དགོས་ཀྱི་རེད། དགེ་བ་སྒྲུབ་དགོས་ཀྱི་རེད། སྡིག་པའི་ལས་མ་བྱས་ཟེར་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ཡོངས་སུ་འགྱུར་ཟེར་དུས་ཐམས་ཅད་དེ་ཆོས་འཁོར་དང་པོ་གི་སྡེ་ཚན་ཡིན་པ་ཡིན་དུས་བསོད་ནམས་ལྔ་ཡིན་པ་དང་པོ་ཐོབ་པའི་ཚད་ལ་སོང་བ་རེད་བ། མ་གཏོགས་དང་པོ་ནས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྟོང་ཉིད་རེད། ལས་རྒྱུ་འབྲས་གསུང་དགོས་ཀྱི་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཚོགས་བསགས་དགོས་ཀྱི་མ་རེད། སྒྲིབ་པ་སྦྱོང་དགོས་ཀྱི་མ་རེད་ཟེར་གསུངས་མི་འདུག་བ། དེ་ཡིན་དུས་དང་པོ་བསོད་ནམས་ལྔ་ཡིན་པ་ཐོབ་པའི་ཐབས་ལ་དགེ་བ་སྒྲུབ་དགོས་པ། དགེ་བ་མ་བསྒྲུབས་ན་སྐྱོན་ཡིན་པ། དེ་ག་ནང་བཞིན་གྱི་ད་ནི་སྡིག་པ་ཟེར་ནས་སྤང་དགོས་ཀྱི་ཡོད་པ། སྡིག་པ་དེ་སྤངས་པ་ཡིན་ན་དགོས་པ་ཡོད་པ། དགེ་སྒྲུབ་སྡིག་སྤང་གི་རྣམ་གཞག་ས་དང་ལམ་གྱི་རྣམ་གཞག་སྐྱེ་བ་སྔ་ཕྱི་གི་རྣམ་གཞག་ལ་སོགས་པ་རིམ་པ་དེ་ཚོ་ཐམས་ཅད་དེ་བསོད་ནམས་ལྔ་ཡིན་པ་དང་པོ་ཐོབ་པའི་ཆེད་དུ་གསུངས་པ་རེད་བ། དེ་ལས་བསོད་ནམས་ལྔ་ཡིན་པ་ཐོབ་པའི་ཆེད་དུ་གསུངས་པ་རེད། བར་དུ་བདག་རྟོགས་པ་རེད། ད་འཁོར་བའི་རྩ་བ་བདག་འཛིན་རེད། དེ་ཡིན་དུས་ང་ཟེར་བའི་ད་ལྷན་སྐྱེས་ཀྱི་བདག་འཛིན་དེ་སྐྱོན་ཆེན་པོ་ཡིན་དུས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ན་དེ་ལས་ཡང་ན་སྐྱེ་བ་ད་སྐྱོན་ཆེ་ཤོས་དེ་གང་ཟག་གི་བདག་ཏུ་འཛིན་པའི་བློ་དེ་རེད་གསུངས་པ་རེད། ང་ཟེར་བ་རེད་རེད་འདུག་བ། ང་ཚོ་འདི་བསམ་བློ་བཏང་ཡིན་ན་ཆོས་ནང་ནས་ད་གཞུང་ཆེན་པོ་གི་གོ་བ་དེ་ཡི་རིགས་པ་ལ་བསམ་བློ་མ་བཏང་ན་ཡང་། ཐ་མར་ང་ཚོ་ཐུན་མོང་གི་ཅིག་ཆོས་བྱེད་མཁན་ཐམས་ཅད་ཀྱིས་བསམ་བློ་བཏང་ཡིན་ན་དེ་ཤེས་ཡག་ལས་སླ་པོ་རེད། དེ་ཁ་ཤས་ཟེར་ན་དེ་དབུ་མའི་སྐད་ཆ་རེད། ཟབ་པའི་སྐད་ཆ་རེད། ང་ཚོ་འཇིག་རྟེན་པའི་གོ་གི་མ་རེད་ཟེར་གོ་མ་གོ་ཡ་སྐད་ཆ་མ་རེད། དོ་སྣང་མ་བྱས་ན་གོ་གི་མ་རེད་བ། ད་དོ་སྣང་བྱེད་ཀྱི་ཡིན་ན་ལས་སླ་པོ་རེད། དཔེར་ན་སྡུག་བསྔལ་དེ་ག་ནས་བྱུང་འདུག་ཟེར་བསམ་བློ་བཏང་ཡོང་དུས་ཙམ་པ་ཡ་ང་ཟེར། དང་པོ་ཁོ་རང་ནས་སྔ་དྲོ་ནམ་ལངས་ནས་བཟུང་ནས་ང་ཟེར་བའི་གྲངས་མང་དུ་བསྡད་ཀྱི་འདུག་བ། ཡག་པོ་ཞིག་ཡིན་ན་ནི་ང་ལ་ཐོབ་དགོས་ཀྱི་འདུག་དཀའ་ངལ་ཅིག་འཕྲད་པ་ཡིན་ན་ནི་དེ་ལ་རོགས་པ་བྱེད་ཡག་གི་བསམ་བློ་ཡོང་གི་མི་འདུག་བ། ཨོ་དེ་དེ་ན་མ་འགྲོ་མ་གཏོགས་ང་རང་ཡང་འདི་ཕར་ད་ཚུད་ཡ་ཉེན་ཁ་ཡོད་ད་བྲོས་བྲོས་ཟེར་ནས་ཟུར་དུ་ཐོན་དགོས་ཡ་བསམ་འདུག་བ། དང་པོ་ནས་དེ་འདྲ་འདུག་བ། དེ་མ་གཏོགས་རོགས་པ་བྱེད་ཟེར་གི་མི་འདུག་བ། ཅིག་བྱས་སོང་ཨོ་ཐོབ་སོང་ཨོ་ཐོབ་ན་ད་བྲོས་བྲོས་བྲོས་ཁི་ཁི་ཁི་ཁེ་སང་རེད་ཟེར་ད་དེ་འདྲ་ལབ་ཀྱི་ཡོད་རོགས། དེ་འདྲ་ཡིན་དུས་ཅིག་ང་ཟེར་དེ་སྐྱོན་ཐམས་ཅད་ཀྱི་རྩ་བ་ནོར་འཁྲུལ་ཐམས་ཅད་ཀྱི་རྩ་བ་ཡིན་པ་ཡིན་དུས་ང་ཟེར་དེ་གཏོང་དགོས་རེད། འོ་དེ་འདྲ་ཡིན་དུས། ངར་འཛིན་པའི་བློ་ཟེར་ནས་ད་འདི་ཡག་པོ་ཕྱིན་འདུག་ངར་འཛིན་པ་ཟེར་ན་ང་ཟེར་དེ་རེད། འཁོར་བའི་རྩ་བ་ང་བདག་ཏུ་འཛིན་པའི་བློ་ཟེར་རེད་འདུག་བ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བྱས་པས། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་ལྷུན་གྱིས་གྲུབ་པ་འདི་ལ་འདུད། དང་པོ་ང་དེ་ལ་ང་ཡིར་འཛིན་པའི་བློ། དེ་ལ་ལྟོས་ནས་ལས་བསགས། ཉོན་མོངས་སྐྱེ། དེ་ལ་ལྟོས་ནས་ལས་བསགས། ལས་བསགས་ནས་འཁོར་བ་ལ་སྐྱེ་བ་རེད། ད་ང་ཚོ་འཁོར་བའི་སྐྱེ་བ་ཟེར་དགོས་ཡོད་ན་ལས་ཟེར་དགོས་ཀྱི་འདུག་ལས་ཟེར་ཡག་དེ་གང་ནས་བྱུང་ཡོད་ཀྱི་ཉོན་མོངས་ཟེར་དགོས་ཀྱི་འདུག་ཉོན་མོངས་པ་ཀུན་འབྱུང་ཟེར་དགོས་ཀྱི་རེད། ཉོན་མོངས་ཀུན་འབྱུང་ཟེར་ཡག་ལ་དེ་གང་ནས་བྱུང་ཡོད་ཀྱི་གཞི་ཨེ་ནི་ངར་འཛིན་པའི་བློ་དེ་ཟེར་དགོས་ཀྱི་རེད། དེ་ནས་ཡོད་དེ་ཟེར་ཐུབ་ན་ཨེ་ནི་ལྟ་བ་ནི་ལྟ་བ་རྣམ་དག་ཡིན་གསུངས་པ་རེད། དེ་མ་གཏོགས་འཛིན་པ་དེ་སྤང་མ་ཐུབ་བར་དུ་ལྟ་བ་རྣམ་དག་ཡིན་གྱི་མ་རེད། ད་དེ་ཞེན་པ་བཞི་བྲལ་དེ་ཐུགས་ལ་བཟུང་ཐུབ་ན་ཡག་པོ་ཡོད་རེད། འཇིག་རྟེན་པ་ཐམས་ཅད་ཀྱིས་ཡང་འདི་བློ་ལ་ཟིན་ཡག་ལས་སླ་པོ་ཡོད་རེད། དེ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་ཟེར་ཏེ་དེ་ཁ་འདོན་འདྲ་བོ་རེད། དེ་སྐྱོར་དེ་ཡིན་ན། དེ་ནས་མ་ཎི་མུ་མཐུད་མང་པོ་ཞིག་འདོན་ནས་མ་ཎི་འབྲུ་དྲུག་དེ་ལ་ད་ཕར་ཕྱིན་དྲུག་གི་བསམ་བློ་བཏང་ནས་ཡེ་ཤེས་དྲུག་ཕར་ཕྱིན་དྲུག་དེ་ནས་བོད་འབྲས་བུ་ཡེ་ཤེས་དྲུག་དེ་འདྲའི་བཟོ་ནས་བསམ་བློ་བཏང་ཐུབ་ན་ཕན་ཡོན་ཡོད་རེད། ད་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་དེ་ད་སྐད་ཆ་བཤད་ཀྱི་བཤད་ཀྱི་ནང་མིས་སྐད་ཆ་བཤད་ཀྱི་བཤད་ཀྱི་ཚོང་ག་རེ་རྒྱག་གི་ཡོད། ཁེ་བཟང་འདུག་པས། གྱོང་རག་སོང་པས། ད་དེང་སང་ཚོང་ག་རེ་འདུག་ཟེར་ནས་ཡང་འོ་མ་ནི་འདི་མང་ཟེར་དེ་བ་ད་ལ་ཕྱིན་ནས་ཚུགས་དེ་འདྲ་བྱས་པས་ད་ཕན་ཐོགས་མི་འདུག་བ། ད་དེ་དེ་ནས་ད་ལྟ་དེའི་གདམས་ངག་དེ་ཁ་ནས་སྐྱོར་གྱི་ཡིན་ན་ཕན་ཆེན་པོ་ཡོད་རེད། བསམ་བློ་ཅིག་བཏང་། ཚེ་འདི་ལ་ཞེན་ན་ཆོས་པ་མིན། ད་ལྟ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཏེ། མ་ཎི་བགྲངས་པ་དང་ཡོད་ཁྲིམས་མ་ར་དང་ལེན་འགྲོ་གི་ཡིན་ན་ཇི་ལྟར་བསམ་པ་བཏང་ཡིན་ན་ཧ་ཅང་གི་ཕན་ཡོན་ཆེན་པོ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགྱེས་པའི་ལམ། རང་ཉིད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་ཡང་དེ་བས་ལྷག་པ་ཡོད་མ་རེད། སེམས་ཅན་གཞན་ལ་ཡང་ཕན་ཐོགས་ཡང་དེ་བས་ལྷག་པ་ཡོད་མ་རེད། ཚེ་འདི་ལ་ཡང་ཕན་པ་ཕྱི་མ་ལ་ཡང་ཕན་པའི་ཐབས་བཟང་པོ་དེ་ཙམ་ཡོད། དེ་བས་ལྷག་པ་ཙམ་མི་འདུག་བ། འོ་དེ་འདྲ་ཅིག་གི་བསམ་བློ་བཏང་པ་ཡིན་ན་དེ་ནས་མ་ཎི་ཡང་དེ་ནང་ལ་ཚང་བསྡད་ཡོད་རེད། དེ་ལྟ་བུ་རུ་གི་ཕན་ཡོན་ཡང་དེ་ནང་ལ་ཚང་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་དགོས་པ་ཆེན་པོ་ཡོད་རེད། དེ་ལྟ་བུ་ཐུགས་ལ་བཞག་པར་ཞུ།